ང་དེའི་སྒང་ལ་ག་རེ་ཡིན་ན་ར་མགོ་ཚོས་མ་སོང་། ཡིན་ན་ཁ་སང་ཁོང་ཚོ་དེ་ལ་པྲོ་གྲམ་ཅིག་ཚུགས་སོང་། ཨ་ནི་འདི་ནང་ལ་ཚུགས་ཤག་ད་སི་ད་དཔེ་སྙིང་རྗེ་མོ་ཡོད་རེད། ད་སི་ད་ནང་ལ་ཚུགས་སོང་། ད་རང་དབང་ལ་ལ་KFC རེད་འདུག་རང་དབང་ལ་ལ་ན་གནམ་གཤིས་ལ། དེང་གཟའ་ཉི་མ་ར། དེང་གཟའ་ཉི་མ་རེད། ང་ཚོ་ཌིས་ཊིག་ཀོརཊ་དེ་རེད། ཀོརཊ་དེ་ལ་རེད་ང་ཚོ་གི། དེ་ཕ་ཕྱོགས་ཕ་ཡར་ཨོ་ཕིས་ཆ། དེ་ཌིས་ཊིག་ཨོ་ཕིས་རེད་དེ་ལ། ཡ་ད་ང་ཚོ་མོ་ཊ་དེ་པག་བྱས་ཤག་ཡིན། ཨ་ནི་དབྱངས་སྒྲོན་སྤོ་སྤོ་ལ་ད། ཨ་ཏིང་ཙེ་དབྱངས་སྒྲོན་སྤོ་སྤོ་ཤོག་ལ་ད། ད་བ་དན་དེ་ཕུད་ད། ཡ་ཨ་མ་ཡ། ཨ་ཅག་འོད་ཟེར་དང་པད་མ་དང་ཁོང་ཚོ་གསུམ་དེ་རིང་སྦྱིན་བདག་ཡིན་ལ་ང་ཚོ་གཉིས་ད་ཁོ་རང་གཉིས་གྲོས་བྱེད་ཀྱི་འདུག་ཡ། དབྱངས་སྒྲོན་ཤོག་ཨ་མ། གནམ་གཤིས་ཀྱི་ད་ཨོར་གྷ་ནིག་ཚོང་ཁང་། ད་ག་འགྲོ་ཡ་ཤོག་ཅི་འོ་ཤོག་ཨ། ད་ག་སི་ད། ཁོ་རང་ཨོར་གྷ་ནིག་ཟ་བུ་ཀ་ཏི་ན། ཁྲི་དང་། ཁོ་རང་གཏོང་ཡ་འདུག་ད། ད་ནིང་རོ་ཐོན་ཤག་ནིང་རོ། འདི་ནིང་རི། ད་འདི་པུ་ར་སེ་སོང་མང་འདུག་ཤག་वो हमें अच्छा मत डाल दिया। སིམ་རའི། འདི་སུ་ཅི་པི་ཡག་པོ་འདུག་ད། འདི་ད་ད། འདི་འགྲོ་རེད། གནམ་གཤིས་ག་ཅི་རེད་ད། འདི་པོ་ར་ཨོར་གྷ་ནིག་རེད་ཤག་ཅོ་ཅོ། ག་ཅིག་ཡ། ཅོ་གོ་ལངས་ནས་བསམ་བློ་ཡོད་བཏང་བསྡད་ཤག་ད་འདིར་ད་ཚང་འདིར་མཚམས་མཚམས་ནས་མོ་ཊ་བཞག་ས་ཡི་འགྲོ་བྱས། མོ་ཊ་འོག་ལ་བཞག་ད་དེ་ང་ཚོ་ཕ་གི་འདི་ལྕགས་འདི་བཀག་ནས་དཔེ་ཡག་པོ་བཟོས་ཤག་ད་དེ་ནི་ཡར་ཕྱིན་འགྲོ་ཤག་འོ་ར། དེ་ནི་ཡར་འགྲོ་ན་པུ་ལིས་སི་ཊེ་ཤན། ད་གནམ་གཤིས་ལ་ཧན་ཏེ་འགྲོ་རྗེས་བཟོས་ར། ད་དེ་སྔོན་མ་ནས་བཟོས་ཡོད་རེད། ད་ང་རང་ཚོ་རྙིང་པ་ཡིན་ན་དེ་ལ་དེ་ངན་ཚ་དགོས་ཀྱི་རེད། ད་ངས་ད་ང་ཚོ་རང་དབང་ལ་གཞིས་ཆགས་ཡིན་ན་བུ་ད་པ་ད་གནམ་གཤིས་རང་ལ་ག་རེ་ག་རེ་ཡོད་མེད་པོ་ར་བཟོས་ཡོད་རེད། ས་ཕ་གི་ནས་ཕྱིན་ནས་འདི་འདྲ་བོ་ཅིག་རེད་ད། ད་གནམ་གཤིས་ཁྲོམ་དཀྱིལ་མ་ལ་ཅིག་འཁྱམས་ར། ཨ་ནི་ཅིག་འཁྱམས། ཨ་ནི་ལོ་འགྲོ་གི་ཡ་གནམ་པོ་ར་ཐིམ་སོང་། རེད། ཏིང་འཛིན་ཡང་འདྲ་ག་བ་འགྲོ་གི་ཡ། ཕ་གི་དེ་ང་ཚོ་ར་ལང་དགོན་པ་དེ་ད་ནི་ལོག་མ་འདྲེ་འགྲོ་ཕྱིན་ཅིག་རེད། འདི་ལོ་པར་ལོག་རྒྱག་ས་དང་པར་བཀྲུ་ཡ་དང་འདྲེ་རེད་ཤག་ང་ཚོ་གནམ་གཤིས་ཀྱི་སྨན་ཁང་དེ་ནི་ཡར་འགྲོ། ཕ་གི་མོ་ཊ་དམར་པོ་ཅིག་བླངས་འདུག་དེ་ནི་ཡར་འགྲོ། ཨོ་ཊ་མ་ཊར་སྒོར་མོ་15་ལ་ཡོད་ཟེར། ང་ཚོ་ད་རང་ཞུ་རང་ལ་སྒོར་མོ་30་སྤྲད་ཡིན། ཀི་ལོ་གང་ཅིག་ཉོ་ག་ད་ ཡང་དུ་ཅིག་པི་ཙི་ག་རེ་པི་ཙ་དགོས་ར། ཡ་ཡ་ནི་ར། འདི་ངོ་ཁོ་ལ་ཏུང་ཡ། ད་སྡུག་གི་འདུག་ད་ཅིག་ཡོད་ད། མ་གཏོང་། ཡ་ད་ཁ་ལག་ཟ་སྨན་ཁང་ཅིག་ཐོན་ཡོད། ཁ་ཅིག་ལ་ཁ་ལ་ཁྲག་ཤེད་ཡོད། ཁྱེད་ཚོ་ཆོ་མི་འདུག་ལེ། ཚང་མ་སྡུག་གི་རེད། ཨོ་སྡུག་ར་ནང་གི་པ་ད་ལ་སྡུག་མི་ཡོད་མ་འདུག་ད། ཁོ་པ་ལ་ཁོ་ལ་ཁུ་ཤི་མང་པོ་དང་ཡ། དེ་རིང་ད་སི་ངའི་ཕེ་སི་བུག་དང་ཡ་པ་ལ་སི་ཊེ་ཊ་སི་གཉིས་ཆ་ངོ་དེ་ཡིན་ད་ཝ་ཊི་སེབ་ལ་ར། སི་ཊོ་རི་ད་ཅི་ལུ་མ་སྟ། སི་ཊོ་རི་ཅི་ལུ་མ་སྟ་ག་ཅི་དུ་ད་དེ་ཡིན་ད། ཁ་ལ་གི་ང་ཚོ་གཉིས་འདི་བུ་མོ་ད་ཞེ་ན་ལ་པ་ལ། ཨ་པ་ལ་ང་རང་གཉིས་འདི་ཡོད་རེད། གར་ངེ། ངུ་ཅོ། ཕི་ལིམ་ནང་ལ་གང་ནི། ཁ་ཅིག་འོ་ད། ཆུ་དམ་འདི་ཚོ་ལྟ་ར་ག་ཚོད་ལེན་འདོད་ཀྱི། ཆུ་དམ། མ་རེད་མོ་ར་ཕན་ཐོགས་རོ་དེ་ཇེ་ཤ་ན་འགྲིག་གོ་ར། གར་ཕན་ཐོགས་ར། སྟོན་དང་ང་ལ་གར་ཡོད་ཅི། ད་འདི་མ་གཏོགས་མི་འདུག་འདི་ནི། མ་རེད་མིག་ལྟ་ཞིག་ལ་འདི་ཞིག་ཀ་ཡོད་མ་བཏང་ཡོད། ད་དེ་སྤུ་གུ་ལ་མ་སྤྲད་ཡ་དྲང་མོ་འདི། 1300 1800 འདི་འདུག་བོ་ཏོལ་ནང་འདི་ལ། ཁྱོད་ཡོང་མི་འདུག་ད། ཨོ་ད་གནམ་གཤིས་ཅིག་ཚ་མོ་ཁ་ལག་ཅིག་ད་ལོ་འདུག་ཡོད། འདི་མ་ཁ་ལག་ཟ་མཁན་དེ་ཚོ་ད་པར་ཊི་མེད། ཡག་པོ་ཞིག་མི་འདུག་ཅི་དང་ནང་པ་ལ་འདི་དགའ་བོ་བྱེད་ཀྱི་མ་རེད། ཁ་ལག་ཟ་རྒྱུ་འདི་སྟོན་རྒྱུ་འདི་ཡ། ད་པ་ལ་ད། ཡང་འདྲ་ག་ཟ་གི་ཡ། ཡང་འདྲ་འགྲིག་སོང་ཨེ། ཅི་ཅི་ཡང་འདྲ། འགྲིག་གི་ད་མོ་མོ་འགྲིག་གི་ད། ཁོང་ཚོ་གསུམ་ཧ་ལས་འགྲོ་འདུག་ད་ཡོད་སྲིད། དེ་ཕ་གི་དེ་བུར་ག་ཁྱོད་ར། དེ་རིང་ག་ར་ཁྱོད་རེད། ངས་བར་ཌེ་ར་ཡིན་ན་ཨ་མ་དང་པ་ལ་ཡི་ཁེག་ཇི་ལྟར་ཐོན་སོང་། ཨེ་ཀེ། ད་ནང་དོན་བར་ཌེ་བཏང་རེད་ང་ཚོ། སྐྱིད་པོ་བྱུང་ས་ད། སྐྱིད་པོ་བྱུང་སོང་ད། ཨ་ནི། ཨ་ནི་ད་ཉི་མ་ཤི་ཤི་ནས་ང་ཚོ་ཁ་བྲིས་རེད། ཡ། ཡང་ཡང་འདྲེ་སུ་སུ་རང་ཡུལ་ཕྱོགས་ལ་ལོག་འགྲོ་ལ་ནི། ཡང་ཨ་མ་ལ་ཅོག་པ་ལྷ་ཡི་རེད། ཡང་ཡང་ལོ་གཅིག་གཉིས་དེ་ནས་ང་ཚོ་ཡང་མགོན་ཐུ་བ་ལི་ར་མ་པ་ལ། ཡ་ད། ཨོ་སུ་སེམས་པ་སྐྱིད་པོ་བྱུང་དེར་དེ། ར། སུ་མི་ག་སུ་སུ་ངས་སྐྱིད་པོ་བྱས་མི་ལ་མི་ལ་ངས་ཅིག་ལ་དེ་རྒྱབ་ལོ་ལ། སུ་སེམས་པ་སྐྱིད་པོ་དེ་ཁ་ལག་གུ་ས་ན་ཚ་མ་ཡོང་འདུག་ར་ལ་མ་རེད་རེད་རེད་ལ། ཀྲུ་ཀྲུ། ཨ་མ་ཡང་འགྲོ་ཚུར་ད་ད་མོ་ཚུར་ད་ད། མོ། ཨ་མ་སྙིང་རྗེ་ལ་ཏིང་ཙི་ཡང་འགྲོ། ག་འགྲོ་ཡིན། ད་ཁོང་ཚོ་ཚང་མ་འཁྱག་སོང་། གནམ་གཤིས་གྲང་མོ་འདུག་གནམ་གཤིས་པོ་ར་འདུག་བྱས་སོང་། ཕ་མ་ག་ཅིག་གཟིགས་དང་། ང་ཚོའི་སྨན་ཁང་ད་ཕ་གི་གསར་པ། ཨོ་ད་གནམ་གཤིས་རེད་ད། བ་ཛར་ཀོལ་ཀ་ཏ་ལ་ངེས་ད་ཊེན་སི་འདུག་རི་ལ་ཡན་སི། མགྱོགས་པོ་བཟོས་དེ་ཚོ་མི་འདུག་ཊེན་སི་འདུག་ཊེན་སི་ལ་འགྲོ། ཨོ་ད་ཡང་བསམ་གྲུབ་ཅན་འགྲོ་དེ་ཡོད་ད། ད་ལས་ཀོན་སི་ཊྲག་ཤན་རེད་ཤག་ལམ་ཁ་བར་ཁོ་ནས་ག་ད་གོ་འདུག་ད། ཨོ་ད་དེ་བསམ་གྲུབ་རྩེ་སླེབས་བསྡད་ཡོད། ཨ་ནི་བསམ་གྲུབ་རྩེ་གི་ད་དེ་ནས་མ་དར་ལྕོག་མང་པོ་ཞིག་བཙུགས་བྱས། ཨ་ནི་འདི་ང་ཚོ་རོབ་པའི་ དེ་ནས་མ་གི་སྨན་ཁང་བར་དུ་འགྲོ་ཡ་ཅིག་ཉི་མ་བཟོ་ཡག་འཆར་གཞི་ཡོད་ར། འདི་རེད། འདི་མ་ཡིན་པའི་ར་ད་ད་འདི་ལམ་ཁ་འདི་ཁོང་ཚོ་གིས་བཟོས་དང་བཟོ་བཞིན་པ་ཞིག་འདི་ལམ་ཁ་འདི་བཟོས་ན་ཡག་པོ་ཆགས་ས་རེད་ད། ད་ངས་དེ་ནས་ཡར་སང་བསམ་གྲུབ་རྩེ་སླེབས་བྱས། བསམ་གྲུབ་རྩེ་གི་ཡུལ་ལྗོངས་འདི་སྟོན་ཆོག་ད་བྱས་ཙང་འདི་ནས་ཚུར་སླེབས་རན་སྨུག་པ་འདྲ་པོ་ཐེབས་སོང་། འདི་གི་ད་ཡུལ་ལྗོངས་འདི་གཙང་མ་ཐེབས་མཐོང་གི་ཡོད་ན་མེད་ན་ཧ་གོ་མ་སོང་། ཨོ་ད་བསམ་གྲུབ་རྩེ་གི་མེན་གེ་ཊི་དེ་འདི་རེད། བྱས། ད་ལམ་ཁ་འདི་འདྲ་བཟོས་དང་བཟོ་བཞིན་པ་རེད་དོ། ཡག་ག་འདི་ལ་ཨ་ནི། གནམ་གྲུའི་གཡས་གཡོན་དེ་མར་སླེབས་ན་ནི་དེ་གནས་ག་བ་ག་བ་འགྲོ་ས་ཡོད་མེད་དེ་དེ་ལ་ཅིག་གཟིགས་གནང་དང་ར་ཛུམ་བྱས་ནས། ད་དེ་ལ་ཊི་ཀེ་ཊི་གོང་ཆེན་པོ་རེད་འདུག་ད་གོང་ཆེན་སོ། ད་འགྲོ་ཁ་ཚུ་མར་ས། ཡ་ཡ་ད་ག་ཡོད་མ་རེད། ད་ཊི་ཀེ་ཊི་བལྟས་ན་ཁོང་ཚོ་གི་འདི་ཅི་ད་ནི། ང་ཚོ་གི་འདི་བསམ་བལྟས་དགོས་རེད། འདི་པེ་ཤ་འདི་ར། ཁོང་ཚོ་མ་རེད། འདི་ལེན་ཨ་ནི་ཁོ་རང་ཚོ་འདི་ཡར་རྒྱས་བཏང་ཡ་འདི་བྱེད་ཀྱི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ད། ཡ། འདྲའི་ཆེན་སྲིད་ན་ད། དེ་རིང་། ག་ས་ཆུ་ཕེ་རེད་ལེ། ཁོང་ཚོ་གཅིན་པ་བཏང་བཅུག་རེད་ཟུར་ལ། ད་བཏང་ཆུ་མ་གཅིན་པ་བཏང་ས་ཡོད་ཡོད་ཐོན། ཁོ་སུ་གཅིན་པ་རོ་ས། ང་ཚོ་ཡོད་སྲིད། ཨ་ནི། དེའི་ཟུར་ཅིག་ལ་བཏང་འདུག་འགྲིག་མ་ར། འགྲིག་མ་དེ་རེད། ཁ་རེ་གནས་བྱེད་ས་ཅིག་མ། ཡ། ཚང་ཅི་མི་མ། གནམ་གཤིས་ཀྱི་ཉོབ་སོ་ལ། གནམ་གཤིས་དེ་ཐིམ་དེ་ངེས་རབ་ཆགས་ས། ཨ་ཡ་ང་སྐོར་མཐུག་པོ་དེ་ཁྱེད་ཏག་ཏག་ཤིག་སྤྱི་ཟླ་3་པ་ཤར་སོང་། ད་ཚོད་གནམ་གྲང་མོ་རེད་ཤག་གསུམ་པ་གི་དེ་རིང་ཏ་རིག་9་སླེབས་ཚར། ཡ་ད། ཧི་རོ་ཧི་རོ་ནི་ཧི་རོ་ཧི་རོ་ནི་ཧི་རོ་ནི། ཧི་རོ་ལ་སྐྱེལ་བ། འདྲེ། ཧི་རོ། ཡ། ད་མ་ཉི་མ་ད་ཡིན་ཏེ་ཞིག་སོང་ད། འདི་ལ་འདི་ཡ་རྫོགས་ཤིག་མ་ཁྱོད་འགྲིག་ཡོང་། ཨེ་འདྲ་མ་ར་མ་ད་དུས་ཚོད་མ་ཁྱོད་འགྲིག་ར། ཁྱོད་རང་ཁྱམས་པ་འགྲོ་གི་ལ་ངས་འགྲིག་ལེ་གོ་ར་མ། ང་དུས་ཚོད་མ་ཁྱོད། དུས་ཚོད་མ་ཁྱོད་འགྲིག་ཡོད་དུ་ནི་མ་ད། སྙིང་རྗེ་བོ་སྙིང་རྗེ་བོ། སྙིང་རྗེ་ལ་རྨོ་མོ་སྤྲད་ད། མེད། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། ང་ཚོར་སྤྲད་དོ། ཀུ་ཅི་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 དེ་ད་ད། ཡང་སྤྲད་པུ་པུ་དེ་ད་ད་ལ། གོས་ཐུང་དེ་ག་བྱེད་ས་ད། ཨ་མ་ཡི་དང་ཤ་དང་དུ་ཆེ་ཁྲེ་ཡི་དེ་ར། ཡ། ད་གུ་རུ་རིན་པོ་ཆེ་གི་བསམ་གྲུབ་རྩེ་ལ་འདུག་སླེབས་སོ། དེ་ལ་འདྲེ་སྲིད་ན་འདུག་ཨ་ནི་ད་ད་གུ་རུ་ཚུར་ཚུར་ཚུར་སྐོར་ར་རྒྱག་གི་འགྲོ་བ་རེད། འདུག་ཞིང་ཆར་པ་རྒྱག་རོགས་རྒྱག་རོགས་ཞུ་ད། ཆར་པ་རྒྱག་རོགས་ཞུ་ས། བསམ་གྲུབ་རྩེ་མ་རེད་ད། བསམ་གྲུབ་རྩེ། བསམ་གྲུབ་རྩེ་བསམ་གྲུབ་རྩེ་བསམ་གྲུབ་རྩེ། ཡ། བསམ་གྲུབ་རྩེ་རེད་ལ་ས་ཧ་སིང་། ཡ། ཨེ་འདྲ་བྱེད་ཐ། ཡ། ཨ་ཅེ་གནམ་གཤིས་གང་ས་ཐེབས་ཤིག་ཡ། དེ་ལས་ས་ཆ་གཙང་མ་ད། ད་དེ་འདྲའི་ས་ཆ་ད། ཨོཾ་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་དང་པོ་ལ། ཡམ་ཆེན་མཆོག་གི་དངོས་གྲུབ་ནི། པདྨ་འབྱུང་གནས་ཞེས་སུ་གསོལ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་བརླབ་ཏུ་རྗེས་སུ་གསོལ། གུ་རུ་པདྨ་ས་ཏྭ་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཞེས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་ཆེ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་ཀུན་ལ་བདེ་འགྲོ་མེད། དེ་དག་ལྷུན་གྲུབ་གསོལ་བའི་ཁ་ནི་ཟེར། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། འོད་ཟེར་གང་སུ་པུ་ར་དེ་དཀར་པོ་དང་ནག་པོ་ཆགས་དེ། ཨའི་ལབ་གནམ་གྲུ་ནི་ཕ་གནམ་གྲུ་ཁྲོམ་དཔེ་སྙིང་རྗེ་པོ་མཐོང་གི་རེད། འདི། འདི། ས་ཡོད། པོ་པོ་དེ་དང་ཧེ་ལོ་ཅི་དང་། ཧེ་ལོ་པོ་པོ་དེ་དང་ཧའི་ལབ། ཡ། གོ་ཐུང་ཇུས་འགྲུབ། གནམ་གཤིས། གནམ་གཤིས་དེ་ག་ཞིག་ད་གཞན་དུ་མ་བྱེད། ཚུར་ཤོག་ཤོག་མ་ཡིན་ཚུར་ཤོག་ཡ། གསུམ་ཚུར་ཤོག་ཡ་ས་དེ་ལ་དེ་ཁྱེད་ཚོ། ཁྱེད་ཚོ་གསུམ་དེ་ཁྱེད་ཚོ་གསུམ་དེ་ཨ་མ་དང་། ཡང་འདྲ་པོ་པོ་ཉི་མ་དེ་ཨ་མ་ཉི་མ་དེ། ཡ། ཐག་རིང་པོ་ནས། རྒྱང་སྲིང་གནང་ཨ། ལགས་སོ། ཨ་ནི་དེ་མཆོད་རྟེན། ང་རང་ཚོ་མཆོད་རྟེན་བརྒྱད་ཡོད་ལ་ཁོ་རང་མཆོད་རྟེན་བཞི་དེ་དེ་ལ་བཤམས་འདུག་ཨ། ལྷན་རྒྱས་ཚོ་ལ་མཆོད་རྟེན་དེ་ག་རེ་ག་རེ་ཡིན་མིན་དེ་ལ་མཆོད་རྟེན་འདུག་བྱས། དེ་དག་བརྙན་ཐུང་དེ་རིང་པོ་རུ་ཆགས་ཀྱི་ཡོད་དགོས་ད་འདུག་བྱས་ནས་སྙིང་རྗེ་བོ་རེ་ཞིག་འདུག་ཨ། ཡ་ད་དེ། པད་དྲུང་མཆོད་རྟེན་བྱས། བྱང་ཆུབ་མཆོད་རྟེན་བྱས། ཨ་ནི། ཆོས་འཁོར་མཆོད་རྟེན་བྱས། བཀྲ་ཤིས་གོང་མ་མཆོད་རྟེན་ལབ་ཀྱི་འདུག་མིང་ལ། ཆོ་འཕྲུལ་མཆོད་རྟེན་བྱས། འདུག་བྱས། ཡ་ཡ་འདི་ནི་ཡར་ཕེབས་ན་ཨ་ནི་ལྷན་རྒྱས་ཚོ། འདི་སྒང་ལ་རླུང་རྟ་བཏང་ས་ཅིག་ཡོད་རེད། ད་ང་ཚོ་འདི་ནས་ཡར་རླུང་རྟ་བཏང་ག་འདི་ནས་འགྲོ་མི་དགོས་བྱས། ཨ་ནི་ང་ཚོ་ཡོང་ས་ལྟེ་བའི་ལམ་ཁ་འདི་ཨ་མ་འདི་ལམ་ཁ་འདི་ནས་ཡར་བྱས། འདི་འདྲའི་ཞིག་གཟིགས་ན་འདི་ར་འདི་འདྲའི་ཞིག་ཁོ་ལ་ཇ་དང་བཏུང་ཡོད་ད། ཇ་དང་དེ་འདྲ་མེད་ད། སྐོར་ར་ཞིག་རྒྱག་བཏུང་ན་ར། ཡང་འདི་ལ་ཇ་དང་ཅིག་ཞལ་འདེབས་བྱེད་དོན་འདུག་བཞག་བཞག་ཡ། ད་འདུག་ཕྱིན་གུ་རུ་གི་རྒྱབ་ནས་ཡ་ཅིག་གཟིགས་གནང་ད་དེ་འདྲ་ཞིག་ཡ། ད་གཙོ་བོ་དེ་འདྲ་རེད་ད། ཨོ་ཡ། ཡ། ད་དེ་འདྲའི་སྙིང་རྗེ་པོ། སྐལ་བ་བཟང་པོ་རེད་ད། ང་ཚོ་འབྲས་ལྗོངས་ཀྱི་ཡུལ་ལ་བསྡད་བྱས་གུ་རུ་གི་འབྲས་མ་ལྗོངས་གུ་རུ་གི་གནས་ཞེས་ཀྱི་ལུང་པ་ལ་བསྡད་ནས་གུ་རུ་རིན་པོ་ཆེའི་སྐུ་དེ་འདྲ་མཇལ་ཡག་རག་བྱས། འདི་ང་རང་ཚོ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཡ་ད་དེ་རིང་འདི་ཡག་པོ་ཅིག་ལ་ཚེས་10་རེད་དོ། ཨ་ནི་ཏག་ཏག་གུ་རུ་དེ་ལ་གུ་རུ་ཚེས་10་ཚོད་དེ་བཞག་འདི་ཨ་ནི་འདི་གཟིགས་གནང་དང་། སྙིང་རྗེ་ག་འདྲ་བཟོས་གནང་འདུག་ལས་འགན་འདུག་གཟིགས་གནང་དང་། ཁོ་རང་ཚོ་གི་སྲུང་མ་ཡིན་ན་གཏེར་སྒམ་འདྲ་བོ་ཞིག་བྱས། ནག་ཁུང་འདྲ་བོ་ཞིག་འདུག་འདི་འདྲ་ཞིག་འདུག་དེ་ལ་ལྷན་རྒྱས་ཚོ་གཟིགས་གནང་དང་ར། ང་ཚོ་མང་ཆེ་བ་གི་དེ་གཅིག་པོ་བྱས་ཤག་ཁ་ཐུག་གོང་འགྲོ་དང་དཀྱིལ་མ་དེ་ལ་ནི་སྐབས་རེ་དེ་ཚེས་10་ཚེས་10་དེ་འདྲ་ལ་ནི་ཁོ་རང་ཚོ་སྒོ་ཕྱེ་གནང་གི་འདུག་འདི་ཤཱཀྱ་ཐུབ་པ་བསྟན་པའི་སྐུ་འདྲ་ཅིག་འདུག་བཤམས་ཤག་གང་གི་ཐུགས་རྗེས་གཉིས་སུ་ནི། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་འདི་ལ་ཕྱག་འཚལ་ལོ། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནི་ཡེ་སྭཱ་ཧཱ། མ་ཎི་མ་ཎི། ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནི་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག་ཐུབ་པའི་དབང་པོ་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཅིག་ཡང་བསྡད་ཀྱི་སོ། གཏེར་སྒམ་གཅིག་དེ་ལ་ཡོད་རེད་རང་ཞུ་ཡ་ཡིན། ད་དེ་རིང་ནག་ཁུང་འདྲ་སྨུག་པོ་ཐེབས་ཤག་ད། ད་མང་ཆེ་ཡག་པོ་ཞུ་སོང་ན་ད་ས་དེ་ནི་ཏེས་ཏེས། ད་ང་ཚོ་ད་མིག་གིས་མཐོང་ན་ཏེས་མཐོང་གི་དེ་ནས་ད། པར་ཆས་བརྒྱུད་ནས་མར་གཟིགས་ཡིན་ན་གཙང་མ་ཐེབས་ཀྱི་མེད་ཀྱི་རེད། དེ་ནས་གཟིགས་དང་དེ་ར། ཨ་ནི་དེ་ལ་གུ་རུ་སྐུ་འདྲ་དེ་འདུག་བྱས། ཨོ་ད་ཐེངས་ཁྱོད་ཚོ་མ་གིར་གཟིགས་གནང་གི་ཡོད་ན་མེད་ན་ཧ་མ་སོང་། མ་གི་ལ་གནམ་ཕྱི་ཁྲོམ་དེ་ཡག་པོ་ཞུ་བྱེད་ཀྱི་འདུག་ད་ཏེས་ཀོ་ཉི་མ་ཤར་ན་ད་དུང་འདི་ལས་ཡག་ག་མཇལ་ཐུབ་ཀྱི་རེད། ད་ཡིན་ན་ཉི་མ་མེད་པ་རྐྱེན་གྱིས་ཡ་དེ་འདྲའི་འདྲ་བོ་བྱས། སྙིང་རྗེ་པོ་ཞུ་ཞུ། ད་དེ་ཁོར་ཡུག་དེ་ཡུལ་ལྗོངས་དེ་ཚོ་ཁོར་ཡུག་གཙང་མ་ཞིག་ཡུལ་ལྗོངས་དེ་ཚོ་ཧང་སང་ཡག་ད་དེ་དྲང་དེ་གནམ་གཤིས་དང་ཡུལ་ལྗོངས་དེ་ཚོ་མཐོང་ན་ཡང་སེམས་པ་སྐྱིད་པོ་ཁོ་རང་ལོགས་ཀ་འགྲོ་ཞིག་འདུག་འདི་འདྲའི་རོ་ཞིག་རེད། ཡ་འདི་འདྲའི་རོ་ཞིག་ཨ་ནི་ལྷན་རྒྱས་ཚོ་ཐག་རིང་པོ་ནས་ཐུགས་སྨོན་སྐྱོན་གནང་ཞུ་ཨ། འདུག་གཟིགས་གནང་ད་སྤྱི་བཏང་ནས། དོ་ཁུར་པའི་མར་ད། ཡུག་ཤ་དེ་ལོ་རང་དེར། དེ་ནས་རླུང་རྟ་བཏང་ས་རེད། ཡོད་མ་རེད་ཁ་ཁོ། ཡ་ ཡ་ད་ཕར་ཕྱོགས་ལ་མཆོད་རྟེན་བཞི་བྱས་ད་ཅིང་། ད་དེ་ལ་མཆོད་རྟེན་བཞི་ཞིག་འདུག་གུ་རུ་འདུག་གཟིགས་གནང་དང་ར། ད་དེ་མཆོད་རྟེན་དེ་ག་ལ་ན་ལྷ་བབས་མཆོད་རྟེན་ཟེར་ར། དབྱིངས་ཟླུམ་མཆོད་རྟེན་ཟེར། མྱ་ངན་མཆོད་རྟེན་ཟེར་ར། ནམ་མཁའི་མཆོད་རྟེན་ཅི་ད་ནི་མཆོད་རྟེན་དེ་ཚང་མ་གི་འགྲེལ་བཤད་བྲིས་ཤག་ད་ང་དེ་འགྲེལ་བཤད་དེ་ཀློག་དེ་ནི་ཁྱེད་རང་བརྙན་ཐུང་རིང་པོ་འདྲ་བོ་ཆགས་ཀྱི་འདུག་ཅི་ད་མཆོད་རྟེན་བརྒྱད་ཀྱི་མིང་དེ་ཨ་ན་དེ་འདྲའི་འདྲ་བོ་ཅིག་རེད་ཤག་ལ་ཞུ་ཡ་ཡིན། ལགས་སོ། ད་གཟིགས་ན་ད། མེ་ཏོག་དེ་ཚོ་སྙིང་རྗེ་པོ་ཞིག་སྐྱེས་ཤག་ད། རྐུ་མ་རྒྱག་ན་ནི་མ་འགྲིག་ད་སྐུ་ཚེ་ཞུན་ད། སྙིང་རྗེ་པོ་ཞིག་སྐྱེས་ཤག་མེ་ཏོག་མེ་ཏོག་དེ་ད། དེ་འདྲའི་བྱས། མེ་ཏོག་དེ་ཚོ་སྙིང་རྗེ་པོ་ཞིག་བཏབ་ཤག་ད། ལགས་སོ། ཧ་པ། ཨོ་ད་དེ་གུ་རུ་བསམ་འགྲུབ་རྩེ་གི་ད་ཡུལ་ལྗོངས་ཀྱི་བརྙན་ཐུང་དེ་ད་དེ་འདྲའི་ཅིག་ལ་མཚམས་བཞག་ཡིན། ཨང་ཅི་ད་ནི་ད་མཚམས་བཞག་འདུག་ལ་འདི་གཡས་གཡོན་ལ་ཡང་ཅིག་ད་ག་ས་ཡུལ་སྐོར་སྤྲོ་འཆམ་མགོ་སྐོར་བཏང་ཡ་འདྲ་བོ་ཅིག་ལ་ཡང་ཅིག་སྙིང་རྗེ་བོ་འདྲ་བོ་I love གནམ་རྩེ་འདྲ་བོ་དེ་འདྲ་བྲིས་བྱས་པར་རྒྱག་ས་དེ་འདྲ་ཡག་པོ་བཟོས་འདུག་འདི་ལྷན་རྒྱས་ཚོ་ལ་ཏོག་སྟོན་ཆོག་འདི་ཅི་ལ་འདི་ད་ག་རང་མཚམས་བཞག་ན་ཏག་ཏག་རེད་འདུག་དྲན་གྱི་འདུག་ཡ་བརྙན་ཐུང་རིང་པོ་ཆགས་ཀྱི་རེད། འདུག་གཟིགས་གནང་དང་ར། དེ་ནི་མ་I love གནམ་རྩེ་ཞེས་ཞེས་ད་ནི་I love གནམ་རྩེ་ནི་མ་གཟིགས་པ་ཡིན་ན་གནམ་རྩེ་གི་འདི་རྒྱབ་ས་དེ་ཡག་པོ་བྱེད་ཀྱི་རེད། ད་ཡིན་ན་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། སྨུག་པའི་རྐྱེན་གྱིས་ཡག་པོ་འདྲ་དེ། གུ་རུ་ཨོ་རྒྱན་པདྨ་འབྱུང་གནས་ཀྱི་སྐུ་དེ་ཚོ་ག་འདྲ་ཡག་པོ། ད་ང་རང་ཚོ་སྐལ་བ་བཟང་པོ་ར། གུ་རུ་གི་ཡུལ་ལ་སྐྱེས་བྱས། ཨ་ནི་གུ་རུ་གི་སྐུ་དེ་ཚོ་མཇལ་ཡ་རག་པ་དང་དེ་མ་ཡིན་པའི་སྐུ་མང་པོ། གུ་རུ་གི་གནས་དེ་ནས་མང་པོ་ཡོད་ར། ད་སི་ཀིམ་ལུང་པ་ལ། འདི་དཔེ་ཡག་པོ། སྙིང་རྗེ་པོ་ཞིག་བཟོས་འདུག་ཨ། ཡ་ལ་བརྙན་ཐུང་འདི། བསམ་གྲུབ་རྩེ་གི་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། ལགས་སོ། ཨ་ནི། ད་ཡ། འདི་གི་རྗེས་ཀྱི་ས་ཆ་ག་བ་ཡིན་མིན་དེ་རྗེས་ལ་སྟོན་ཆོག་ད་རིགས་ས་ད་དེ་རིང་། དེ་རིང་གི་འཆམ་འཆམ་དེ་རིང་གི་རྫོགས་སོང་། འཆམ་འཆམ་སྐོར་ར་རྫོགས་སོང་། ད་ག་བ་ཁྲིད་ཡིན་པ་ཅི་ལ། ད་དེ་ནི་མ་འགྲོ་ཡ། དྲེད་པོ་ག་བ་འགྲོ་ཐུབ་ས་ལ་ལྟ་གི་འདུག་ཅེས། ཡ་ཡ། སང་ཉིན་ད་དུས་ཚོད་ཡོད་མ་རེད། ཨ་ནི་གནངས་ཉིན་ག་གཞེས་ཉིན་ག་གནམ་གཤིས་ཡག་པོ་ཆགས་ཀྱི་རེད། ཡང་འཆམ་འཆམ་ཅིག་འགྲོ། སྤོ་སྤོ་ལེགས་འདུག་སྒང་ལ་འདྲེ་ཆེན་བསྟན་ད། ཁོ་རང་ཚོ་གཉིས་ཀ་ལ་པར་རྒྱག་ནས་བསྡད་ཤག་ཡ་ད། ཨེ་འདྲའི་ཕྱིན་དུས་ཚོད་དེ་རིང་གི་ཉིན་མོ་འདི། ཨ་ཀེ་ལེ་ཧེ། ཨ་ནི། ངས་གཞས་ཅིག་བཏང་ད། तुम से मिलकर། འོ་འདི་གཞས་འདི་སྔོན་མ་ངའི་ཁྱོ་ག་གིས་ང་ལ་དང་པོ་དང་པོ་ཌའི་རི་ནང་ལ་ཡོད་རེད། ངས་ཉི་མ་གཅིག་ཌའི་རི་འདི་སྟོན་དགོས་ལྷན་རྒྱས་ཚོ་ལ། ཨ་ནི་བྲིས་ནས་བཞག་བཞག་ར། ཨ་ནི་ང་ལ་ཉི་མ་གཅིག་ལ་ད། ད་མ་ག་ནི་གུང་སེང་ཚར་ནས་ལོག་འགྲོ་ར། ཌའི་རི་ལ་གཅིག་བྲིས་ཡོད་ལྟ་ཡིན་པས་ལ། ཨ་ནི་ག་རེ་བྲིས་ཡོད་ལ། ཨ་ནི་ལྟ་ཨ་ལ་ཉལ་ས་འགྲམ་ལ་བཞག་ཡོད་རེད་ལ་ཟེར། ཡ་ཡ་ལ་ཡིན་པ་ཕ་ནི་ཕ་འགྲོ་ནི་གཅིག་ལྟ་དོ་ནོ་འདི་བྲིས་བཞག་ཨ་ནི་ངེད་ཀྱི་གཞས་འདི་ངེད་ཀྱི་ཕེ་ཝ་རིཊ་ཡིན། ཨ་ནི་ཡིན་ནས། ད་ད་ལྟ་གཅིག་བཏང་ལ་ན་ཡང་། གཞས་སྒང་ལ་ཏིས་གཅིག་ཅོག་པོ་མ་ཤེས་འདྲི་འགྲོ་ས་མ་རེད། ཨ་ནི་ད་གཅིག་གཟིགས་ད། तुमसे मिलके ऐसा लगा तुमसे मिलके अरमां हुए पूरे दिल के। འོ་འདི་རེད། ད་ཨ་ནི་གལ་སྲིད་མི་འདུག་བྱུང་ན་དགོངས་དག་དར་ལྕོག་ཚང་མ་འདིར་བཞག་ད་ཁོང་ཚོ་ག་བ་རེད། དར་ལྕོག་རེད་མ་ག་ར་ལ་ཀ་རེད་ཟེར་ར། དར་ལྕོག་འདི་ཆེ་ཞིག་ག་ར། དར་ལྕོག་འདི་ཁྱི་ད་ནི་མི་མ་སུ་ཁ་ཤས་ལབ་གི་འདུག་དར་ལྕོག་འདི་ག་ཚ་རེད་སབ་ས་འདི་ལ་རྒྱ་ན་ཁོ་ཡག་ག་རྩ་གི་ལབ་འདུག་འོ་ནི་རེད་ད། ད་འདི་ངས་འདི་ཁོ་ཚོ་རེད་ཡག་ག་འདི་རྒྱ་ར། རེད་ཡག་ག་འདི་རྒྱ་ན་ཁོ་བཙན་ཐུབ་གི་མི་འདུག་ཨ་ནི་འདི་འདྲའི་ལྷག་ཨ་ནི་རླུང་སྐུད་པ་འདི་ཚོ་ཆེ་མ་རྩ། ཨོ་ད་གནམ་གཤིས་ཀྱི་པོ་ར་ཚ་སོ། བསམ་གྲུབ་ཅན་ཅར་དམ་ཊུར་ཚ་སོ། ད་དེ་ནི་པ་ཏི་མི་ཏི་མི་ཏར་གོ་ཁྲིག་འགྲོ་གི་ཡོད་ཁོང་ཚོ་གསུམ་ལ། ད་ནི་གནམ་གཤིས་འདི་ཡག་པོ་སི་མི་འདུག་ད། འདི་ཕྱིན་ན་ནི་ཕ་ཕ་གི་ཁང་པ་རྫིག་པོ་དཔེ་སུར་ད་སི་ཨ་ད། དེ་འདུག་ཨ། འདི་འགྲོ་ཅི་རེད་ད། ཨོ་ད་དེ་མི་དར་པོ་ལས་འགྲོ་འདུག་ཡོད་ཁྱི་གི་ནང་གོང་ང་ཚོ་ཊུ་རི་སི་ཊི་ཚོ་འདི་ལ་བར་འདི་གཉིས་ཁུ་འགྲོ་བྱེད་དེ་པད་མ་ནི་པུ་ར་མིག་གཉིས་རེད་ཤག་ཡང་འགྲོ་ནི་ཕ་གི་བི་ཌིའོ་འདྲ་བོ་ཅིག་བཟོས་བསྡད་ཤག་པད་མ་གཉིས་ཉལ་གི་འདུག་ད། ད་དེ་ནི་ཡང་འདི་འདྲ་བོ་ཅིག་བཟོས་ཤག་དེ་རིང་ང་སང་ཟ་ས་བཏུང་ས་རོ་མང་ཅིག་དེ་ནི་ཇ་ཞིམ་པོ་དཔེ་རག་གི་རེད་ད་དེ་ནི་མ། དེ་ནི་ཇ་དཔེ་དེ་སྐམ་ཚར་ཞིག་རེད་ན། ཇ་དཔེ་དེ་ང་ནི་ཇ་དེ་ཞིམ་པོ་དཔེ་རག་གི་རེད་ད། སྐམ་ཇ་དེ་སི་ཛན་མ་རེད་ཨ་ཕ་དེ་འདྲ། དེ་ནི་པད་མ་ཁོ་ཚོ་སི་ཛན་རེད། ཡ་དེ་ནི་ཡ་ནི་ཡག་པོ་འདུག་ད། ཁོ་ཚོ་མ་ཞི་ནི་སྐྱེ་གི་འདུག་ཁ་སང་སི་ལི་གུ་རི་ལ་ལྟ་དུས་ནི་དཔེ་ཡག་པོ་འདུག་ཨ་མ་ཆུ་བླུགས་བྱས་ནི་ད། དེ་ད་དེ་ནི་གནམ་གཤིས་དེ། ཡ་ད་ང་ཚོ་དེ་ཏི་མི་ཏར་གུ་སླེབས་སོང་། ཏི་མི་ཏར་གུ་ལ་ད་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་ཇ་དེ་ཚོ་ཡིན་ད། སྐྱེ་ས་མ་རེད། ས་ཡིན་འདྲེ་རོ་ཞིག་རེད་ཤག་ཏི་མི་ཏར་གུ་ར། ད་ལྟ་འདི་དང་འདི་སྒང་ལ་ཅིག་སྐྱེ་གི་རེད་ད་ངས་ཁྱེད་ལ་སྟོན། ད་ལྟ་འདི་ཁ་ལོ་མ་པུ་ར་གཏུབ་རྒྱུ་རེད་པ། ཁོང་ཚོ་གཏུབ་དགོས་ས་རེད། ལོ་མ་འདི་ཁོང་ཚོ་གི་འདི་ཡོད་ཁ་ས་first block, second block, third block ལབ་རྒྱུ་རེད། བརྐོ་ཡ་བརྗོད་ར། དང་ཤོས་འདི་བརྐོ་ཡ་དེ་གོང་ཆེ་ཤོས་རེད། གཉིས་པ་དེ་གོང་ཁེ་ཤ་གསུམ་པ་དེ་གོང་ཁེ་ཤ་རྒྱུ། ལྟ་ལོ། ལྟ་དེ་འགྲོ་འདི་མར་འགྲོ་ལོ་ང་ཚོ་འགྲོ་ལོ། ལྟ་ལ། ལྟ་ལ་ཞོན་ར། ཨོ། འདི་གང་དུ་སྐྱེ་གི་རེད་ན་ཁོ་ཚོ་འདི་གཏུབ་དོ། ད་དེ་གཏུབ་དོ། ད་དེ་སྐྱེ་གི་རེད་དེ། ཆུང་ཆུང་སྐྱེ་གི་རེད་དེ། འདི་སྐྱེ་གི་རེད་འདི་མ་རེད་འདི་ཚོ་མ་རེད་ད། ས་དེ་དེ་སྐྱེ་གི་རེད་དེ། འདི་དོ། ད་འདི་འདི་ཁོ་ནི་ཁོ་ཚོ་ཚང་མ་གཏུབ་དོ་འདི། དེ་འདྲ་རེད། ད་ཨ་མ་མ་ད་ཧིན་ཏྲེ་ཀིམ་ད་ཁོ། ཨ་མ་མ་མ། མོ་མོ་ཡོང་གི་མེད་ལ་ས། མོ་མོ་ར། ཏི་མི་ཏར་གུ་ལ་ཡོང་ཡོང་ཉིན་གི་འུ་ཐུག་སི་ལ་ས། ཡ་ས་ས་རྒྱུ་ངས་ཁྱེད་ཚོ། དེ་ཆེ་བ་ས། དམིགས་བསལ་ཁ་ཡར། ད་ལྟ་བྱ་ཤིང་རྩ་ད་ལོ་མ། སྐྱེ་བ་སྐབས་སྐབས་སུ་ལས་ན་ཁོ་རྗེས་ད་དུང་འདི་ལས་ལྗང་ག་མཐོང་གི་རེད། སྙིང་རྗེ་པོ་མཐོང་གི་རེད། གྷི་རེ་ནི་མཐོང་གི་རེད། ད་ནི། ར་བོང་ལ་གཡས་གཡོན་ལས་ན་ད་ཁྱམས་ས་ཡོད་ན་མེད་ན་དེ་ཚོ་རེད་ཨ་ནི། ཏི་མི་ཏར་གུ། བསམ་གྲུབ་རྩེ། ཨོ་དེ་དེ་དེ་པད་མ། འདི་དོ་འདི་དོ་འདི་འདི་འདི་དོ། འདི་ཚོ་དོ། ཨོ་ད་འདི་ཚོ་བྱ་རེད། ད་འདི་སང་ཉིན་ན་first block ལ་ད་འདི་སྐད་བཀོ་གི་ར། གོང་དཔེ་ཆེན་པོ་ད་འདི། འདི་ལ་འདི་རེད་ད་ང་ཚོ་ལ་མ་བསམ་ན་ང་ཚོ་first copy, second copy འགྲོ་ཡོད་ར། དངོས་གནས་ཁོ་ར་ཊེ་སི་ཊི་ཁྱད་པར་རེད། འདི། ཡ་ད་འདི་ནས་ཕར་འགྲོ་ནི་ཕ་གི་ནས་མར་འགྲོ། རོ་བག་ཆགས་རེད་ནི་འགྲོ། འདི་ནས་ཕར་འགྲོ་ད། ཨོ། རོ་ང་ཡོང་གོ་ལོ། ཡ་ཡ་འདི་ནས་ཕར། འདི་ནས་ཕར་འགྲོ་ནི་ཕ་གི་ནས་མར་ཕར་འགྲོ་ཨ་མ་ཡིན་པ་ཡིན། ད་ཨ་མ་མ་ཚང་མ་དུས་ཚོད་ཅིག་ལ་ད། མ་ཚང་ཡ་དེ་ཨ་མ་ཚང་སུ། དེ་ལ་ཁ་རིལ་བཟོ་ངེས་འདྲ་བོ་ད་དེ་ནི་དཔེ་མང་པོ་སླེབས་རེད། ཨ་ཡ་པ་ཤ་ཚ་འགྲོ། ཡ་ད་དེ་འདྲའི་ཅིག་རེད་ཨ་ནི། ག་འདྲའི་ཀིམ་ཏོ་གོ་དང་གི་རེད། འདི་བག་དེ་ཕེག་ཊི་རེད། འདི་བག་དེ་པ་ཕེག་ཊི་རེད་ད། ད་དེ་རིང་གཟའ་ཉི་མ་ར། གུང་སེང་ཡིན་གི་ར། ཆེན་པོ་རེད་འདི་བྱ་ཤིང་འདི། བྱ་ཤིང་དཔེ་ཆེན་པོ་རེད། ཧེ་སྒོར་མོ་30་སྟེར་ར་ནི་སྒོར་མོ་30་ད་ཁོང་ཚོ་ཊུ་རི་སི་ལ་ད་གོ་བསྡུར་ཡོད་ཡ་དེ་འདྲ་ར་དེ་ཚོ། ཡ། ཨོ་ལགས་སོ། ད་ཏི་མི་ཏར་གུ་གི་བརྙན་ཐུང་དེ་དེ་འདྲའི་ཅིག་ལ་མཚམས་བཞག་དགོས་དྲན་སོང་། ད་ནི་དམིགས་བསལ་གྱི་ད་བརྙན་ཐུང་ལེན་ཡ་ག་མི་འདུག་ད་གཡས་གཡོན་གང་ས་བྱ་ཤིང་བྱས། ཨ་ནི་དེ་འདྲ་བྱ་ཤིང་དེ་འདྲས་ཞི་ནི་ཡར་སྐྱེ་བའི་སྐབས་རེད་དོ། ཨ་ནི་ལྗང་ཁུ་དེ་འདྲས་ཧང་སང་ཡག་པོ་དེ་འདྲས་དམིགས་བསལ་གྱི་མིག་ལ་དེ་མི་འདུག་མཛེས་པོ། ནམ་ཞག་རྒྱུན་དུ་ན་ཞིག་ར། མང་ཆེ་ཐལ་ལ་རྡོག་རྡོག་འདྲ་པོ་ཞིག་སྐམ་བསྡད་ཀྱི་འདྲ་པོ་ཞིག་འདུག་ད་ག་རང་མང་པོ་བཏོན་བསྡད་ན་ལྷན་རྒྱས་ཚོ་ཡང་ཉོབ་སྣང་བྱུང་ཡོང་། ཡིན་ན་ད་ཡུལ་སྐོར་སྤྲོ་འཆམ་དེ་འདྲས་དེ་ལ་བཀག་བྱས་ཇ་བཏུང་མཁན་དེ་འདྲས་ད་མང་པོ་འདུག་ད་ཡིན་ན་གང་ཡིན་ཟེར་ན་ཁོང་ཚོ་ལམ་ཁ་འདི་ཁེལ་བསྡད་ཡོད་ར། དེ་འདྲས་ཅིག་རེད། ཨ་ནི་ལྷན་རྒྱས་ཚོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཚོགས་ཞུགས་དང་དེ་གནང་རོགས་གྱིས་ལབ་ཞུ་ཡ་ཡིན། དེ་འདྲ་བ་དང་ཧང་སང་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་གཟིགས་གནང་དང་ད། ད་ག་རང་རེད། ད་ཡུལ་ལྗོངས་དེ་མི་ག་ནི་ཕར་ཕར་འགྲོ་ནས་ད་ཚང་མ་འདི་བ་ལ་སྤྱིར་བཏང་འགྲོ་ས་ད་མང་པོ་ཡོད་ར། འདི་ཚང་མ་ད་ག་རང་རེད། ད་ས་ཆ་ཤིང་རང་གི་མ་གཞི་དམིགས་བསལ་ག་སྟོན་ཡ་མི་འདུག་འོ་དེ་འདྲས་ཅིག་ཡིན། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཆོག་ཨ་ནི་དེ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་གོ།